ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་དབུས་གཅིག་པུ། ཐུགས་རྗེ་ཆེ་ལ་ཕྱག་འཚལ་ལོ། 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 ད་སྔོན་འགྲོ་གི་ཁྲིད་བཤད། སྐད་ཆ་མི་དགོས་པའི་ཐོག་ནས་ད་ངས་ཕར་དྲི་མ་ཞུ་བཞག་གི་ཡིན། དེ་སྲིད་ཐུང་ཐུང་ཞིག་མ་གཏོགས་མེད་པ་ཡིན་ཙང་། ད་འདི་ནང་ལ་ད་མདོ་ཚན་འོག་མ་འདི་ག་ད་ཁ་སང་ང་ཚོ་དེ་ཡན་ཆད་དེ། ཨ་ནི་ག་རེ་ཟེར་དགོས་རེད། སྒོམ་ལམ་སྒོམ་ཚུལ་གྱི་སྐོར་དེ་ད་འགྲོ་ཡོད་རེད་བ་གང་ལ། སྒོམ་ལམ་སྒོམ་ཚུལ་དེ་ལ་ད་སྒོམ་ལམ། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྒོམ་ཚུལ་དེ་ཡར་ཕུད་པའི་ད་སྒོམ་ལམ་སྐོར་དགུ་པ་མན་ཆད་སྒོམ་ཚུལ་དེ། ད་ཁ་སང་ང་ཚོ་གོང་དུ་བཤད་པ་དེ་རེད། ཨ་ནི་ད་ད་རེས་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འདི། ཤེས་རབ་སྙིང་པོའི་གི་མདོ་ཚིག་འོག་མ་འདི་གི་ད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དུ་ད་མི་སློབ་ལམ་སྒོམ་ཚུལ་ཆགས་འདུག་རེད། ད་ཚིག་འདི་རུ་ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པས། སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་གཤེགས་སོ། ཨ་ནི་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ད་ཐེག་པ་གི་ཤེས་རབ་སྙིང་པོའི་མདོ་ཚིག་དེ་ག་རེ་ཆགས་འདུག་ཟེར་ན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ད་ཐེག་ཆེན་གྱི་མི་སློབ་ལམ་ཐོབ་པ་ལ་རློམ་ཚུལ་ཟེར་ཡ་དེ་རེད། འདི་ནང་ལ་ད་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དང་ཐེག་ཆེན་གྱི་མི་སློབ་ལམ་གཉིས་ཀ་དེ་བསྟན་དགོས་རེད། ད་དེ་ནང་ནས་ཚིག་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ་ཟེར་ཡ་དེ་ཡན་ཆད་དེ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བསྟན་པའི་གཞུང་དུ་བཤད། དེ་མན་ཆད་དེ་ད་ཨ་ནི་སངས་རྒྱས་ཀྱི་ལམ་མི་སློབ་ལམ་དང་། སངས་རྒྱས་ཀྱི་ས་ཡི་ཡོན་ཏན་བསྟན་པའི་གཞུང་ཆགས་བསྡད་ཡོད་རེད། ད་དང་པོ་དེ་འདྲ་བསམ་བློ་བཏང་དགོས་ས་རེད། ཨ་ནི་ཁ་སང་ང་ཚོ་ཞུས་པ་ནང་བཞིན་བྱས་ནས་ཐེག་ཆེན་གྱི་སྒོམ་ལམ་དེ་ལ་སྐོར་དགུ་ཕྱེ། ཐེག་ཆེན་གྱི་སྒོམ་ལམ་དེ་ལ་སྐོར་དགུ་ཕྱེ། ཨ་ནི་སྐོར་དགུ་ཡོད་པའི་ནང་ནས་སྐོར་དགུ་པ་དེ་ལ་སྒོམ་ལམ་ཕྲ་རགས་གཉིས་ཕྱེ་དགོས་རེད། དགུ་པ་དེ་ལ་ཕྲ་རགས་གཉིས་ཕྱེ་ནས། རགས་པ་མན་ཆད་དེ་ག་རེ་ཆགས་འདུག་རེད་ཟེར་ན། རགས་པ་མན་ཆད་དེ་ད་ཁ་སང་གོང་དུ། ཁ་སང་ཉི་མ་དེ་ལ་བཤད་བཞག་འཇོག་གི་ད་ཐེག་ཆེན་སྒོམ་ལམ་ལ་སྦྱར་སྟངས་ཀྱི་སྒོམ་ལམ་རྣམ་གཞག་དེ་ཆགས་འདུག་རེད། ཨ་ནི་ཐེག་ཆེན་སྒོམ་ལམ་སྐོར་དགུ་གི་ནང་ནས་དགུ་པ་དེ་ལ་ཕྲ་རགས་གཉིས་ཕྱེ་ནས། ཨ་ནི་རགས་པ་མན་ཆད་དེ་ཐོབ་སོང་ན། སྐོར་དགུ་པ་རགས་པ་མན་ཆད་དེ་ཐོབ་སོང་ན། ད་ག་རེ་ཆགས་འགྲོ་གི་རེད་ཟེར་ན་བྱང་ཆུབ་སེམས་དཔའ་ས་10་པ་ལ་གནས་པའི་གང་ཟག་དཔེར་ན་ང་ཚོ་གཏེར་ཆེན་མངོན་པར་རྟོགས་པ་རྒྱན་བརྩམས་པ་པོ་རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་དེ་ག་བ་ལ་གནས་བསྡད་ཡོད་རེད་ཟེར་ན་དེ་ལ་གནས་བསྡད་ཡོད་རེད། སྒོམ་ལམ་སྐོར་དགུ་རིམ་གྱིས་ཐོབ་ཡོད་རེད། ཐོབ་ནས། ཨ་ནི་སྒོམ་ལམ་སྐོར་དགུ་པ་དེ་ལ་ཕྲ་རགས་གཉིས་ཕྱེ་ནས། ཨ་ནི་རགས་པའི་སྒོམ་ལམ་སྐོར་དགུ་པ་དེ་ལ་ཕྲ་རགས་གཉིས་ཕྱེ་ནས་རགས་པ་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་དང་རྗེས་ཐོབ་གསུམ་ཡོད་པའི་ནང་ནས་ད་རྗེས་ཐོབ་ལ་གནས་པའི་སྐབས་ཆགས་ཡོད་རེད་བ། རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་དེ། རྗེས་ཐོབ་ལ་གནས་པའི་སྐབས་ཆགས་ཡོད་རེད། ད་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གསུང་ཡ་དེ་དམིགས་བསལ་གྱི་དེ་ནི་ང་ཚོ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ། ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི། སངས་རྒྱས་ཀྱི་ཡེ་ཤེས་དང་ད་གཉིས་ཀ་མཐུན་གཅིག་རེད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་མཉམ་པར་བཞག་ཚར་དུས། དེ་ནས་སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་མཉམ་བཞག་ལས་ཡར་ལྡང་བའི་སྐབས་རྩ་ནས་ཡོད་མ་རེད། ཁོ་དེའི་ནང་ཡང་། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མངོན་དུ་བྱས་སོང་ན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་མཁན་དེ། ཨ་ནི། ཤེས་སྒྲིབ་ཕྲ་མོའི་ཕྲ་མོ་བྱས་ར་ཆེས་ཤིན་ཏུ་ཕྲ་བའི་ཤེས་སྒྲིབ་དེ་གི་དངོས་གཉེན་བར་ཆད་མེད་ལམ་ཆགས་བསྡད་ཡོད་རེད། ཆེས་ཤིན་ཏུ་ཕྲ་བའི་ཤེས་སྒྲིབ་དེ་གི་དངོས་གཉེན་བར་ཆད་མེད་ལམ་ཡིན་དུས་སྐབས་ལ། དེའི་གི་བར་ཆད་མེད་ལམ་དེ་ལ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་གྱི་ཡོད་རེད། དེའི་རྣམ་གྲོལ་ལམ་ག་དུས་ཐོབ་སོང་ན་ཡང་དེ་ནི་རྣམ་མཁྱེན་སྐད་ཅིག་དང་པོ་ཐོབ་འགྲོ་གི་ཡོད་རེད། ད་དེ་འདྲ་ཞིག་རེད། བྱས་ཙང་ད་དེ་འདྲའི་བསམ་བློ་བཏང་དུས་སྐབས་ལ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་དུས་སྐབས་ལ། ཐེག་ཆེན་སྒོམ་ལམ་དེ་ལ་ཁ་སང་ང་ཚོ་གྲངས་ཀ་རྒྱག་དུས་སྐབས་ལ། མཉམ་བཞག་ཁོ་རང་བར་ཆད་མེད་ལམ་དང་རྣམ་གྲོལ་ལམ་རྐྱང་རྐྱང་ག་ཚོད་འདུག 19་འདུག་བ། དགུ་གཉིས་ནག་པོ་18 19་འདུག་བ། བར་ཆད་མེད་ལམ་དང་རྣམ་གྲོལ་ལམ་རྐྱང་རྐྱང་19་ཡོད་རེད་དེ། 19་གི་ནང་ནས། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ཡག་གི་རྡོ་རྗེ་ཞེས་པའི་ཐ་སྙད་སྦྱར་ས་དེ་དེ་མ་གཏོགས་ཡོད་མ་རེད། ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ཤེས་སྒྲིབ་ཕྲ་མོ་ཁོ་རང་ལ་ཕྲ་རགས་གཉིས་ཕྱེ་བའི་ཕྲ་བ་དེ་གི་དངོས་གཉེན་བར་ཆད་མེད་ལམ་དེ་ཆགས་བསྡད་ཡོད་རེད། ད་དེ་ག་རེ་བྱས་ནས་ཁོ་ལ་རྡོ་རྗེ་ཟེར་དགོས་པ་རེད། རྡོ་རྗེ་ཟེར་ནས་མིང་གི་བཏགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་མཉམ་བཞག་དེ་ལ་གཡོ་ཐུབ་ཀྱི་མ་རེད་ད་སུ་གཅིག་གིས། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཆགས་ཚར་དུས་སྐབས་ལ་དེ་ནས་ རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་བར་ཆད་མེད་ལམ་ཆགས་བསྡད་ཡོད་རེད་བ། དེའི་སྣང་རྫོགས་ལོ་ག་དུས་ཐོབ་སོང་ན་ཡང་སངས་རྒྱས་རེད། དེ་འདྲ་ཡིན་ཙང་ནི། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཐོབ་ནས། དེ་ནས་གཟུགས་དེ་མཉམ་གཞག་དེ་ལ་ཡང་ལྡང་རྒྱུ་ཡོད་མ་རེད། མཉམ་གཞག་དེ་ལ་ཡང་གཡེང་ས་ནས་ཡོད་མ་རེད། ག་སོང་དེའི་སྣང་རྫོགས་ལོ་དང་བར་ཆད་མེད་ལམ་གཉིས་པོ་དེ་མཉམ་གཞག་ཐུན་གཅིག་ཆགས་ཏེ་སྣང་རྫོགས་ལོ་ཆགས་སོང་ན། སངས་རྒྱས་འགྲོ་རེད། སངས་རྒྱས་འགྲོ་དུས་སྐབས་ལ་ག་དུས་ཡིན་ན་སྙོམས་འཇུག་ངོ་བོ་གཅིག་པ་རེད། མཉམ་གཞག་ལ་ཡང་ལྡང་བའི་སྐབས་ཡོད་མ་རེད། དེ་མེད་དུས་ཙང་ནི། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ལ་རྡོ་རྗེ་ཟེར་དགོས་ཡ་ག་རེ་ཟེར་ན། དེའི་ནང་ཡང་མཉམ་གཞག་ལས་སུ་གཅིག་གཡོ་ཐུབ་ཀྱི་མ་རེད། དེའི་འོག་མ་མན་ཆད་ལ་ག་རེ་ཡོད་རེད་ཟེར་ན། དང་པོ་མཉམ་པར་བཞག་དེ་ནས་མཉམ་གཞག་ལ་ཡང་ལྡང་བའི་རྗེས་ཐོབ་རྐྱང་པ་ལ་ལྡང་བའི་སྐབས་ཡོད་དགོས་ཀྱི་རེད། དེ་མེད་ན་འགྲིག་གི་མ་རེད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ལ་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ནི། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ལ་ཁོ་ལ་མིང་རྡོ་རྗེ་བཏགས་དགོས་གནད་འགག་དེ་རེད། དེ་དང་། དེ་ཁོ་བར་ཆད་མེད་ལམ་ཆགས་བསྡད་པ་རེད། དེ་གི་སྣང་གྲོལ་ལོ་ག་དུས་ཐོབ་པ་ཡིན་ན་ཡང་ཨ་ནི། སྣང་མཆེད་སྐད་ཅིག་དང་པོ་རེད། སྣང་གྲོལ་ལོ་དེ་ཡང་སངས་རྒྱས་ཀྱི་ས་ལ་ཡང་བཞག་དགོས་རེད། དེ་གཉིས་མཉམ་གཞག་ཐུན་གཅིག་པ་ཡིན་དུས་སངས་རྒྱས་ས་ནི་ནམ་ཡང་མཉམ་གཞག་ལས་ལྡང་རྒྱུ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ཁོ་ལ་མིང་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གསུང་དགོས་ས་རེད། དེ་འདི་ག་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ཡ་གི་རྡོ་རྗེ་དེ། རྡོ་རྗེ་འདི་མ་རེད། འདི་འདི་གི་ཚབ་དེ་ར་ད་བཟོ་ལྟ་དེ་རེད་བ། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ཡ་གི་རྡོ་རྗེ་དེ་ལྷ་ཡི་དབང་པོ་བརྒྱ་བྱིན་ཕྱག་ན་ཡོད་པའི་རྡོ་རྗེ་དེ་རེད། ལྷ་ཡི་དབང་པོ་བརྒྱ་བྱིན་ཕྱག་ན་ཡོད་པའི་རྡོ་རྗེ་དེ་དཔེ་ཆེས་ཤིན་ཏུ་མཁྲེགས་པོ། ནམ་རྒྱུན་ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ་རེད་བ། དཔེ་བརྟན་པོ་དང་མཁྲེགས་པོ་དང་དེ་འདྲའི་གི་དཔེ་རྒྱག་འོང་འདི་ག་ལ་རྡོ་རྗེ་ཟེར་དཔེ་དེ་ཡོང་གི་རེད། དེ་དཔེ་རྒྱག་ས་གི་རྡོ་རྗེ་དེ་ད་ག་ཟེ་ང་ཚོ་ཨ་ནི་རྡོ་རྗེ་དྲིལ་བུ་ཟེར་ནས་ད་ལྟ་ཅོག་ཙེ་མགོ་ལ་བཞག་བཞག་རྒྱུ་གི་རྡོ་རྗེ་དེ་མ་རེད། ལྷ་ཡི་དབང་པོ་བརྒྱ་བྱིན་ཕྱག་ན་ཡོད་པའི་རྡོ་རྗེ་དེ་དཔེ་རྒྱག་འོང་། ད་དེ་ལ་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་དེ་བཤད་མི་དགོས་བྱས། ཨ་ནི། དྲང་སྲོང་བྱང་ཐུབ་ཟེར་མཁན་ཅིག་ཡོད་རེད། ད་རིག་བྱེད་ཀྱི་རྟོགས་བརྗོད་རེད། ད་དེ་ཚོ་མངོན་པའི་གནས་ཚུལ་ལ་གནས་མི་གནས་གནས་ཚུལ་ལོགས་ཀ་རེད་བ། རིག་བྱེད་རྟོགས་བརྗོད་ནང་ལ་དྲང་སྲོང་བྱང་ཐུབ་ཟེར་མཁན་ཅིག་ཡོད་རེད། བྱང་ཐུབ་ཟེར་དེ་ང་ཚོ་ཞོགས་དུང་གོང་མ་གི་བྱང་ཐུབ། དྲང་སྲོང་བྱང་ཐུབ་ཟེར་མཁན་དེས་ཁོ་དཔེ་ད་ང་ཚོ་ག་རེ་ཟེར་དགོས་རེད། སྒོམ་རྒྱག་ནས་དཔེ་ལོ་དཔེ་ད་འབུམ་ཕྲག་མང་པོ་ཕྱིན་ཚར་རྒྱུ་གི་དྲང་སྲོང་ཅིག་རེད། དེ་དྲང་སྲོང་དེ་ཆེས་ཤིན་ཏུ། ང་ཚོ་ག་རེ་ཟེར་དགོས་ད། འཇུ་བྱེད་ལ་དབང་ཐོབ་པའི་དྲང་སྲོང་ཆེན་པོ་ཅིག་རེད་གསུངས་པ་རེད། ཉི་མ་གཅིག་ལ་ཁོ་རང་ལ་རླུང་སེམས་ལ་དབང་བསྒྱུར་ཐུབ་མཁན། ལོ་འབུམ་ཕྲག་མང་པོ་སྒོམ་རྒྱག་ནས་བཞུགས་བསྡད་མཁན་གྱི་དྲང་སྲོང་དེས། ཉི་མ་གཅིག་ལ་གྲོངས་སོང་བ་རེད་ད། ཉི་མ་གཅིག་ལ་གྲོངས་འགྲོ་དུས་སྐབས་ལ་ད། དྲང་སྲོང་བྱང་ཐུབ་ཟེར་མཁན་དེ་གཅིག་གྲོངས་འགྲོ་དུས་སྐབས་ལ་ད་དེ་གི་རུས་སྒོ་དེ་གཅིག་རག་སོང་ན་རེད་ད་ལག་པ་ནང་ལ། ལག་པ་ནང་ལ་སོང་ན་ད་དེ་རུས་སྒོ་དེ་གི་དེ་དཔེ་ད་ང་ཚོ་མཚོན་ཆ་བཟོ་བ་ཡིན་ན། དཔེ་མཚོན་ཆ་ཞེ་པོ་ཅིག་གི་ཤུགས་ཆེན་པོ། དྲང་སྲོང་བྱང་ཐུབ་ཁོ་རང་ཡང་དཔེ་ད་ཁོ་རང་གི་ལུས་པོའི་གི་བང་ཚད་ཅིག་ཡོད་རེད་བ། རི་རབ་ནང་བཞིན་ཡོད་མཁན། ང་ཚོ་མི་ཕལ་པ་ནང་བཞིན་ཆུང་ཆུང་དེ་ནས་མ་རེད་བ། དེ་འདྲའི་གི་དྲང་སྲོང་ཅིག་ཁོ་གྲོངས་འགྲོ་དུས་སྐབས་ལ་དེ་གྲོངས་ཤི་ཚར་རེད་ཟེར་ཡ་གི་སྐད་གྲགས་དེ་ཅིག་སླེབས་འོང་དུས་སྐབས་ལ་དེ་ནི་ལྷ་ཚང་མས་གི་ཁྱེད་ཀྱི་རུས་སྒོ་དེ་ཧ་ཐོག་རྒྱག་པ་རེད་ད། ཧ་ཐོག་རྒྱག་པ་དེ་སྐབས་ལ་དེ་ནི་ལྷ་སོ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 ་གི་ཨ་ནི་ག་རེ་ཟེར་དགོས་རེད། དྲང་སྲོང་བྱང་ཐུབ་གི་རུས་སྒོ་འདྲ་མི་འདྲ་རག་ཡིན་ད། ལྷ་ཡི་དབང་པོ་བརྒྱ་བྱིན་ག་རེ་ཟེར་སྒལ་ཚིགས་དེ་རག་ཇི་ལྟར་སྒལ་ཚིགས་ཡག་པོ་དང་སྒལ་ཚིགས་དེ་འོང་། ད་སྒལ་ཚིགས་དེ་རག་འོང་དུས་སྐབས་ལ་འོ་དེ་སྒལ་ཚིགས་དེ་གི་དེ་ནི་དཔེ་ཁོ་རང་གི་མཚོན་ཆ་ག་རེ་བཟོ་བ་རེད་ཟེར་ན་བརྒྱ་བྱིན་གྱི་ཕྱག་ནང་ཡོད་པའི་རྡོ་རྗེ་དེ་བཟོ་བ་རེད། ད་དེ་རྡོ་རྗེ་དེ་རེད་ལ། ལྷ་དང་ལྷ་མ་ཡིན་དམག་འཁྲུག་འདྲ་པོ་དེ་གི་རྒྱག་འོང་དུས་སྐབས་ལ་བརྒྱ་བྱིན་གྱི་ཕྱག་ནང་ཡོད་པའི་རྡོ་རྗེ་དེ་གཅིག་གཡུག་འོང་དུས། དཔེ་ང་ཚོ་དཔེ་རྡོ་རྗེ་ཕ་ལམ་ནང་བཞིན་རི་དཔེ་བྲག་འདུག་ལྕགས་འདུག་རི་འདུག་ག་ལ་ཐུག་སོང་ན་ཡང་དཔེ་ད་ག་ཚོད་དཔེ་ཐལ་བ་ནང་བཞིན་བཟོ་ཐུབ་མཁན་དེ་འདྲས། ཁོ་རང་གནོད་པ་གང་ཡང་བྱེད་མ་ཐུབ་མཁན། དེ་འདྲས་ཅིག་ཁོ་ལ་མཚོན་ཆ་ཅིག་ཁོ་རང་ལ་ཐོབ་པ་རེད། ད་དེ་ལོ་རྒྱུས་འདྲ་བོ་དེ་རེད་ད། ད་ཤཱ་རིའི་བུ་ཟེར་བ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཞེས་གསུངས་པ་རེད། ད་དེ་ལྟ་བས་ན་ཟེར་དུས་སྐབས་ལ་ད་དེའི་ཡན་ཆད་ལ་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ཚོགས་ལམ་གྱི་ད་སྦྱོར་བ་སྔོན་དུ་འགྲོ་ས་རེད། ཚོགས་སྦྱོར་གྱི་སྦྱོར་བ་སྔོན་དུ་འགྲོ་ས་རེད། མཐོང་ལམ་སྔོན་དུ་འགྲོ་ས་རེད། ཨ་ནི་སྒོམ་ལམ་སྐོར་རིམ་པ་བཞིན་དུ་སྔོན་དུ་འགྲོ་ཚར་བ་ཡིན་ཙང་ནི། ཨ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཐོབ་པའི་རྒྱུ་ཚོགས་ཚང་བ་བསགས་ཚར་བ་རེད་བ། ད་རྒྱུ་ཚོགས་ཚང་བ་བསགས་ཚར་བ་ཡིན་ཙང་ནི་ད། ད་རིང་འདི་ཁ་ཐུག་བྱང་ཆུབ་སེམས་དཔའ་དེ་ས་10པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་རེད། ས་10པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་ཟེར་རེད། ས་10པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས། ཨ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཟེར་དུས་སྐབས་ལ། དོན་དམ་གྱི་དབང་དུ་བྱས་ན་རང་བཞིན་གྱིས་གྲུབ་པའི་དབང་དུ་བྱས་ན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དང་འབྲས་བུ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ཡོད་མ་རེད། རང་ངོས་ནས་གྲུབ་པའི་དབང་དུ་བྱས་ན་ཐོབ་ཡ་གི་ཡོད་མ་རེད། རེད་དེ་ཡིན་ན་ཡང་ཀུན་རྫོབ་ཏུ་ཐོབ་རྒྱུ་ཡོད་རེད་བ། དང་པོ་དེ་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཟེར་ཡ་གི་ཐོགས་པ་མེད་རྒྱུ་དབང་དེ་དོན་དམ་གྱི་དབང་དུ་བྱས་ནས་ཐོབ་པ་ཡོད་མ་རེད། དོན་དམ་གྱི་དབང་དུ་བྱས་ནས་ཐོབ་པ་ཡོད་མ་རེད་དེ། ཐ་སྙད་དུ་ཐོབ་ཀྱི་ཡོད་རེད། ཀུན་རྫོབ་ཏུ་ཐོབ་ཀྱི་ཡོད་རེད། དངོས་པོའི་གནས་ཚུལ་ལ་ཐོབ་ཀྱི་ཡོད་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་གསུངས་པ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་ཟེར་ཡ་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ག་བ་ལ་བཞག་དགོས་རེད་ཟེར་ན། ག་བ་ལ་བཞག་དགོས་ཟེར་ན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ངོ་བོ་གཅིག་པའི་ལམ་ཤེས་བྱེད་དེ་བཞག་དགོས་རེད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ངོ་བོ་གཅིག་པའི་ལམ་ཤེས་བྱེད་ལ་ བརྟེན་ཅིང་ཞེས་པ་ནི་བརྟེན་པ་ནི་ཐོབ་པའི་དོན་ཡིན་གསུངས་པ་རེད། བརྟེན་པ་ནི་ཐོབ་པའི་དོན་ཡིན། བརྟེན་ཅིང་། གནས་པ་ཟེར་དེ་མི་ཉམས་པ། དང་པོ་ཐོབ། དེ་ནས་མི་ཉམས་པ་བྱེད་པ་རེད། ད་དེ་བར་གྱི་གསུངས་རེད་ཡ། ད་དེ་གསལ་པོ་ཆགས་སོང་། ངས་ཞུ་ཡ་དེ་ཞུ་གོ་ད། བྱང་ཆུབ་སེམས་དཔའ་རྣམས་ཟེར་ཡ་ཞིག་འདུག་སེམས་དུལ་དུ་ཉར་དགོས་ཡ་དེ། ས་10པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་བྱས། ཐོགས་པ་མེད་ཟེར་དུས་སྐབས་ལ་རང་བཞིན་གྱིས་གྲུབ་པའི་དབང་དུ་བྱས་ན། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དང་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མེད། རེད་དེ། ཡིན་ན་ཡང་ཀུན་རྫོབ་ཏུ་ཐོབ་ཀྱི་ཡོད་རེད། ཀུན་རྫོབ་ཀྱི་དབང་དུ་བྱས་ནས་ཐོབ་ཀྱི་ཡོད་རེད། དངོས་པོའི་གནས་ཚད་ལ་ཐོབ་ཀྱི་ཡོད་དེ། ཨ་ནི་བྱང་ཆུབ་སེམས་དཔའ་ས་10པ་ལ་གནས་པའི་གང་ཟག་དེ་གིས་ཟེར། ཨ་ནི་ས་10པ་ཁོ་རང་གི་རྒྱུད་ལ་ཡོད་པའི་ལམ་ཤེས་བྱེད་ཀྱི་རྣལ་འབྱོར་ད་ལྟ་དེ་རེད། ལམ་ཤེས་བྱེད་ཀྱི་རྣལ་འབྱོར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། དེ་ལ་བརྟེན་ནས་ག་རེ་ཐོབ་ཀྱི་རེད་ཟེར་དུས། དང་པོ་ཉིད་ལ་ག་རེ་ཐོབ་ཀྱི་རེད་ཟེར་དུས། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཐོབ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཐོབ་ནས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མི་ཉམས་པ་རྒྱུན་བསྲིང་། ད་རྒྱུན་བསྲིང་འོང་དུས་སྐབས་ལ། སྔོན་མ་གང་ལ་ཡང་མི་ངེས་ཤིང་འགོ་བཙུགས་ནས་ཟེར་ད་ཡི་གེ་དང་པོ་ཤེས་རབ་སྙིང་པོ་དང་པོ་འགོ་བཙུགས་ནས་ཚོགས་ལམ་ནས་བཟུང་སྟེ་སྒོམ་ལམ་སྐབས་དགུ་པའི་བར་དུ་ཐ་སྙད་ཅི་ཡང་བེད་སྤྱད་མི་ཐུབ་མཁན་གྱི་ཐ་སྙད་ཅིག་ག་རེ་བེད་སྤྱད་གཏོང་ཡོད་ཟེར་ན་ད། སེམས་ལ་སྒྲིབ་པ་མེད་པའི་སྐྲག་པ་མེད་དེ། འོ་དེ་ད། སེམས་ལ་སྒྲིབ་པ་མེད་པའི་སྐྲག་པ་མེད་དེ་ཟེར་ཡ་དེ། སེམས་ལ་སྒྲིབ་པ་མེད་པའི་སྐྲག་པ་མེད་དེ་ཟེར་དུས་སྐབས་ལ། ག་རེ་ཟེར་དགོས་རེད། སེམས་ལ་སྒྲིབ་པ་མེད་པའི་སྐྲག་པ་མེད་དེ་ཟེར་ཡ་དེ། ད་ང་ཚོ་དཔེ་ཆ་ནང་ག་རེ་གསུངས་སོང་། ཐེག་ཆེན་གྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་གནས་པའི་གང་ཟག་དེ་གི་རྒྱུད་ལ། སྤྱིར་བཏང་ཁོ་ཤེས་སྒྲིབ་ཕྲ་མོ་དེ་སྤངས་ཡོད་མ་རེད་དེ། ཡིན་ན་ཡང་ཐེག་ཆེན་གྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ག་དུས་ཐོབ་སོང་ན་ཡང་དེ་ནི་ཉིན་མོ་དེ་ནས་བཟུང་སྟེ་གང་ཟག་དེ་གི་རྒྱུད་ལ་སྒྲིབ་པ་གཏན་ནས་མེད་པ་ཆགས་པ་རེད་བ། སྒྲིབ་པ་ཁྱོན་ནས་ཡོད་མ་རེད། སྒྲིབ་པའི་གི་ཆོས་གང་ཡང་ཡོད་མ་རེད་ཁོའི་རྒྱུད་ལ། ད་ང་ཚོ་སེམས་ཅན་གྱི་རྒྱུད་ལ་སྒྲིབ་པ་མེད་ས་གི་གང་ཟག་ཅིག་བཞག་དགོས་ན་སུ་བཞག་དགོས་རེད་ཟེར་ན་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བཞག་དགོས་རེད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཁོ་རང་གིས་དེའི་སྔ་རོལ་གྱི་སྒྲིབ་པ་ཤེས་སྒྲིབ་རགས་པ་དེ་གའི་སྟེང་ནས་སྤངས་ཚར་རེད། ཤེས་སྒྲིབ་ཆེས་ཤིན་ཏུ་ཕྲ་བའི་ཕྲ་བ་དེ་ལ་དངོས་གཉེན་བྱེད་པའི་གནས་སྐབས་ཡིན་ཙང་ནི། ཨ་ནི་ང་ཚོ་དཔེ་ཆ་གི་ནང་ལ་དངོས་གཉེན་བྱེད་དུས་སྐབས་ལ་དངོས་གཉེན་བྱེད་ས་གི་སྒྲིབ་པ་དེ་དང་དངོས་གཉེན་བྱེད་དུས་གཉིས་པོ་དེ་རྒྱུད་གཅིག་ལ་དུས་གཅིག་མཉམ་དུ་བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་སེམས་ལ་སྒྲིབ་པ་མེད་པའི་སྐྲག་པ་མེད་དེ་ཟེར་ཡ་དེ། སེམས་ལ་སྒྲིབ་པ་མེད་པའི་ཟེར་ཡ་དེ་གཙོ་བོ་དེ། ཉེར་བསྡོགས་མེད་པའི་དོན་དག་ལ་གོ་དགོས་རེད་ཟེར། དང་པོ་དེ། སེམས་ལ་སྒྲིབ་པ་མེད་པའི་སྐྲག་པ་མེད་དེ་ཟེར་ཡ་དེ། སེམས་ལ་སྒྲིབ་པ་མེད་པའི་སྐྲག་པ་མེད་དེ་ཞེས་པའི་སྒྲིབ་པ་མེད་པའི་སྐྲག་པ་མེད་དེ་ཟེར་ཡ་དེ། ལོགས་ཀ་སྐད་མ་རེད། སྒྲིབ་པ་མེད་པ་དེ་ཉེར་བསྡོགས་མེད་པའི་དོན་ལ་གོ་དགོས་རེད། འོག་གི་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཟེར་ཡ་དེ་དེ་ནི་ཤེས་སྒྲིབ་ལས་འདས་པ། དང་པོ་ཉེར་བསྡོགས་ལས་འདས་པ་དང་ཕྱི་མ་ཤེས་སྒྲིབ་ལས་འདས་པའི་དོན་དག་ལ་གོ་དགོས་རེད། ད་དེ་རྒྱག་སྟངས་མི་འདྲ་བ་གཉིས་འདུག་རིགས་གཅིག་ལ་སེམས་ལ་སྒྲིབ་པ་མེད་པའི་ཟེར་ཡ་དེ་ཤེས་སྒྲིབ་ལ་སྦྱར། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཟེར་ཡ་ཅིག་མི་འདུག་དེ་ག་རེ་ཟེར་རེད། ཉེར་བསྡོགས་ལ་སྦྱར་སྟངས་ཅིག་ཡང་འདུག་ཡིན་ན་ཡང་འདུག་གོ་རིམ་བྱས་པ་ཡིན་ན་ང་ཚོ་ག་རེ་ཟེར་རེད། སྒྲིབ་པ་གཉིས་ཀྱི་ནང་ནས་བྱས་ན། ཨ་ནི་ཁོ་ཉེར་བསྡོགས་དང་པོ་དང་ཤེས་སྒྲིབ་དེ་རྗེས་མ་ཡིན་དུས་སྐབས་ལ། སེམས་ལ་སྒྲིབ་པ་མེད་པའི་ཟེར་ཡ་དེ་ཉེར་བསྡོགས་ལས་འདས་པ་དང་། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཟེར་ཡ་དེ་ཤེས་སྒྲིབ་ལས་འདས་པ་ལ་སྦྱར་ན་ཡང་གོ་རིམ་འགྲིག་གི་འདུག་དེར་སྦྱར་སྟངས་མི་འདྲ་བ་གཉིས་འདུག་ད་ད་ལྟའི་སེམས་ལ་བསྡད་ན་འགྲིག་ས་རེད། གང་ལྟར་ཆོས་ཀྱི་ཉིད་ལ་སྦྱར་དགོས་དེ། ལགས་སོ། འོང་དེ་བྱས། དེ་བྱས་དུས་ཙམ་ནས་ད་དོན་དག་རྡོག་རྡོག་དེ་ག་རེ་ཆགས་སོང་ཟེར་ན། ཕྱིན་ཅི་ལོག་ལས་ཤིན་ཏུ་འདས། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཡིན་ཟེར་ཡ་ཡོད་རེད་བ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཟེར་དུས་སྐབས་ལ། སེམས་ལ་སྒྲིབ་པ་མེད་པའི་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཟེར་དུས་སྐབས་ལ། དེའི་དོན་དག་དེ་ག་རེ་ལ་གོ་རྒྱུ་རེད་ཟེར་ན་ཟེར། ད་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཁོ་རང་གི་ཁྱད་ཆོས་ལ་སྦྱར་ས་དེ་འགྲེལ་པ་ནང་ལ་མང་བ་འདུག་ད་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཁོ་རང་གི་ཁྱད་ཆོས་ལ་སྦྱར་ན། ངས་ད་གིན་ཞུས་པ་ཡིན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་དེ་ལ་སེམས་ཅན་གཅིག་གི་རྒྱུད་ལ་ཟེར་དང་། སྒྲིབ་པ་ཁྱོན་ནས་མེད་ས་གི་སེམས་ཅན་གཅིག་གལ་སྲིད་ང་ཚོ་བཙལ་ན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་མ་གཏོགས་ཡོད་མ་རེད་ད། སེམས་ཅན་ཡིན་པ་གང་ཞིག་གཅིག་ལ་སྒྲིབ་པ་མེད་བསྡད་ས་གཅིག་བཙལ་དགོས་ན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་མ་གཏོགས་ཡོད་མ་རེད། ད་ཁོའི་རྒྱུད་ལ། སྙིང་རྗེ་བ་དུ་ག་བ་ཡོད་ག་བ་ཡོད། སྔོན་མ་ས་8པ་ནས་མེད་མཁན་ཆགས་ཚར་རེད། ག་སོགས་རེད། ཤེས་སྒྲིབ་ཀྱི་བག་ཆགས་འདྲ་པོ་དེ་འདྲ་ཡོད་ཙང་ནས་མེད་མཁན་ཆགས་དགོས་རེད། ཡིན་ན་ཡང་ད་ད་དུང་སྤངས་ཡོད་མ་རེད་ཟེར་དགོས་ཀྱི་ཡོད་རེད། སྤངས་ཡོད་མ་རེད་ཟེར་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། དངོས་གཉེན་བར་ཆད་མེད་ལམ་མངོན་དུ་བྱེད་པའི་གནས་སྐབས་དེ་ལ་སྤང་བྱ་དེ་མངོན་དུ་བྱེད་མི་ཐུབ་པ་ཡིན་ཙང་ནི་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཟེར་ཡ་དེ། ཟད་པའི་སྐད་ཆ་མ་རེད། སྤངས་པའི་སྐད་ཆ་མ་རེད། བྲལ་བའི་སྐད་ཆ་རེད། གཙང་མ་ཆགས་པའི་སྐད་ཆ་རེད། མེད་པའི་སྐད་ཆ་རེད། ད་དེའི་བར་མཚམས་ལ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས། ཟེར་དུས་སྐབས་ནས་ཟེར་དུས་སྐབས་ལ་དེའི་བར་མཚམས་དེ་སྲིད་སྐབས་སུ་དགོས་རེད་བ། ཨ་ནི་མྱ་ངན་ལས་འདས་པའི་མཐའ་ཞིག་ཏུ་ཟེར་ཡ་དེ། ཨ་ནི་མ་གནས་པའི་མྱང་འདས་ཐོབ་པའི་དོན་ལ་སྦྱར་རེད། དེ་ཡིན་དུས་ད་དེ་ནས་འགོ་བཙུགས་ཏེ་དེ་ནས་སངས་རྒྱས་ཀྱི་ས་ཡི་ཡོན་ཏན། དང་པོ་དེ་གི་མ་གནས་པའི་མྱང་འདས་བྱས། དེ་དུས་གསུམ་རྣམ་པར་དཔྱོད་པའི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་བླ་ན་མེད་པ་ཡང་དག་པར་རྫོགས་པའི་སྐུ་ལ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ཡ་དེ་གི་དེ་ནས་པའི་མཁྱེན་པའི་ཡོན་ཏན། མྱ་ངན་ལས་འདས་པའི་མཐའ་ཞིག་ཏུ་ཟེར་ཡ་དེ་གི་དེ་ནས་སྤངས་པའི་ཡོན་ཏན། འོག་མ་དེ་གི་མཁྱེན་པའི་ཡོན་ཏན་བསྟན་པ་ལ་སྦྱར་ནས་དེ་རེད། དེ་ནས་འགྲེལ་པ་རྒྱག་གི་འདུག་ད། སེམས་ལ་སྒྲིབ་པ་མེད་པའི་སྐྲག་པ་མེད་ཟེར་ཡ་ཞིག་འདུག་བ། སྐྲག་པ་མེད་ཟེར་ཡ་གི་དོན་དག་དེ་དེ་ནི་འཆི་བདག་གི་བདུད་ཕྲ་རགས་ལས་གྲོལ་བ། འཆི་བདག་གི་རྡུལ་ཕྲ་རབ་ཀྱིས་གྲོལ་བ། ད་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་ཐོབ་སོང་ན་དེ་ནས་དེ་འཆི་དགོས་མ་རེད་ད། ཁོ་ག་རེ་ཟེར་མཉམ་གཞག་ཐུན་གཅིག་གིས་སངས་རྒྱས་འགྲོ་ཡི་སངས་རྒྱས་ནི་བྱས་ཡོད་མ་རེད་བ། དཔེར་ན་ང་ཚོ་ཐེག་ཆེན་མངོན་པར་རྟོགས་པའི་རྒྱན་རྩོམ་པ་པོ་རྗེ་བཙུན་བྱམས་མགོན་ལྟ་བུ་ཅིག་ཡིན་ན་ཡང་མདོ་སྔགས་གཉིས་ཀྱི་ནང་ནས་ངས་མདོ་ཕྱོགས་བཤད་དགོས་པ་ད། མདོ་ཕྱོགས་ཀྱི་དབང་དུ་བྱས་པ་ཡིན་ནའང་ཟེར་རེད། རྗེ་བཙུན་བྱམས་མགོན་ལྟ་བུ་དེ་ལ་འཆི་བདག་གི་རྡུལ་རགས་པ་སྤངས་ཚར་རེད། འཆི་བདག་གི་རྡུལ་རགས་པ་ག་རེ་བཞག་དགོས་ཟེར་ན། ལས་ཉོན་གྱི་དབང་གིས་འཆི་བ་བྱེད་པ་རེད་བ། ལས་ཉོན་གྱི་དབང་གིས་འཆི་བའི་འཆི་བ་རགས་པ་དེ་སྤངས་ཚར་རེད། རེད་དེ་ཡིན་ན་ཡང་མ་རིག་བག་ཆགས་ཀྱི་སོགས་ཀྱི་ཟག་པ་མེད་པའི་ལས་ལ་བརྟེན་ནས་བྱུང་བའི་འཆི་བ་དེ་ཡོད་རེད་པས་ཟེར་ན་ཡོད་རེད་བ། སངས་རྒྱས་ཀྱི་མདོ་ནང་ལ་ག་རེ་ཡོད་རེད་ཟེར་ན་རྗེ་བཙུན་བྱམས་པ་མགོན་པོ་དེ་སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ། སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ་ཟེར་དུས་སྐབས་ལ་ད་དུང་སངས་རྒྱས་པ་ལ་ཚེ་གཅིག་འགོར་གི་རེད་ཟེར་གི་རེད་བ། ཚེ་གཅིག་འགོར་ན་ཡང་བསྐྱར་ཁོ་ག་རེ་ཟེར་དགོས་རེད། མ་རིག་བག་ཆགས་ལ་སོགས་པའི་ཟག་པ་མེད་པའི་ལས་ཀྱི་དབང་གིས་གཅིག་འཆི་དགོས་པ་རེད། དེ་འཆི་བ་དེ་ད་ང་ཚོ་ལས་ཉོན་གྱི་འཆི་བ་ནང་བཞིན་དེ་འདྲ་ཡོད་མ་རེད་དེ། ཁོ་འཆི་བ་ཅིག་ཡོད་དགོས་ར། མ་རིག་བག་ཆགས་ཟག་པ་མེད་པའི་ལས་ཀྱི་འཆི་བ་ཅིག་ཡོད་དགོས་དེ། རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་དེ་འཆི་བདག་གི་རྡུལ་ཕྲ་མོ་ལས་གྲོལ་མི་འགྲོ་བ། དེ་ཡིན་དུས་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་ལྟ་བུ་ཅིག་ཡིན་ན། འཆི་བདག་གི་རྡུལ་ཕྲ་མོ་ལས་གྲོལ་བསྡད་ཡོད་རེད། འཆི་བདག་གི་རྡུལ་ཕྲ་རགས་གཉིས་ཀ་ལས་གྲོལ་བསྡད་ཡོད་ཡིན་ཙང་ནི་སྐྲག་པ་མེད་ཟེར། ང་ཚོ་འཆི་བདག་གི་རྡུལ་ཕྲ་རགས་དེ་ལ་སྐྲག་པ་སྐྱེ་ས་གི་གནས་ལ་བརྩི་དགོས་ར། ད་ཁོ་འཆི་བ་དེ་སྐྲག་པ་སྐྱེ་ས་གི་གནས་ལ་བརྩི་དགོས་ར་བ། འོ་དེ་འདྲའི་ཅིག་ལ་གོ་ན་གོ་བདེ་མོ་ཏག་ཏག་འདུག་ཟེར། བདུད་བཞི་ཀ་རྒྱག་དགོས་མ་རེད་ཟེར། ད་དེ་ལ་མིང་ག་རེ་བཏགས་པ་རེད་ཟེར་དུས་སྐབས་ལ་སྐྲག་པ་ཟེར་བཏགས་པ་རེད་ད། མ་གཏོགས་ཅིག་ཡང་འཆི་བདག་གི་རྡུལ་ཕྲ་རགས་གཉིས་པོ་དེ་ལ་སྐྲག་པ་བཏགས་པ་རེད་མ་གཏོགས་ཅིག་འཆི་བདག་གི་རྡུལ་ཕྲ་མོ་སླེབས་ཚད་ཚང་མ་ལ་ཡང་དངོས་གནས་ང་ཚོ་ད་ལྟ་སེམས་ལ་ཡོད་པ་ནང་བཞིན་གྱི་ནི་འདར་སིག་རྒྱག་ཡག་གི་སྐྲག་པ་དེ་ཡོད་དགོས་པའི་དོན་དག་མ་རེད་ད། ཡང་དེ་གོ་ན་དེ་ཅིག་ཡོད་མ་རེད། ཕྲ་རགས་ཡིན་དེ་རེད། ཕྲ་རགས་ཡིན་ཨང་དེ་རེད། དེ་ཡིན་དུས་ད་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་དེ་ལ་འཆི་བ་ག་སོགས་དེ་འཆི་བ་ཕྲ་རགས་གཉིས་ཀ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་མཉམ་པར་བཞག་ཐེངས་གཅིག་ལ་ད་སངས་རྒྱས་མཁན་དེ་ལ་ཚེ་འདིར་སངས་རྒྱས་འགྲོ་མཁན་དེ་རེད་བ། ཚེ་འདིར་སངས་རྒྱས་འགྲོ་མཁན་གཅིག་ཡིན་ན་འཆི་བ་ཕྲ་རགས་ཁོ་ཡི་རྒྱུད་དགོས་མ་རེད་ད། འགྲོ་ཚར་དེ་ལས། དེ་འདྲ་ཡིན་དུས་ཙང་ནས་ཁོ་སངས་རྒྱས་ཚར་སོང་ད་འཆི་རྒྱུ་ཡོད་མ་རེད་བ། འོང་ཡ། ད་ཤིན་ཏུ་ནི་མྱ་ངན་ལས་འདས་པའི་མཐའ་ཞིག་ཏུ་ཟེར་འདུག་ཨ། ད་འདི་མྱ་ངན་ལས་འདས་པའི་མཐའ་ཞིག་ཏུ་ཟེར་བའི་སྐབས་ལ་མྱ་ངན་དེ་ག་རེ་བཞག་དགོས་རེད་ཟེར་བའི་ད་ད་རིང་འདི་ཁ་ཐུག་ལ་བསམ་བློ་བཏང་པ་ཡིན་ན་མྱ་ངན་དེ། ཉེར་སྒྲུབ་ཀྱི་མྱ་ངན། ཤེས་སྒྲུབ་ཀྱི་མྱ་ངན། འཆི་བདག་གི་རྡུལ་ཕྲ་རགས་ཀྱི་མྱ་ངན་དེ་གསུངས་པ་དེ་རེད་འདུག་བ། མྱ་ངན་ཟེར་དུས་སྐབས་ལ་ང་ཚོ་དཀའ་ངལ་བཟོ་མཁན་དེ་ལ་མྱ་ངན་ཟེར་གོ་བ་རེད། དེ་ཁ་ཐུག་མྱ་ངན་མིང་བཏགས་ཡ་དེ། བྱས་ཙང་མྱ་ངན་ལས་འདས་པ་ཟེར་དུས་སྐབས་ལ། སྤང་བྱ་དེ་གསུམ་པོ་དེ་ལས་གྲོལ་བ་དང་སྤང་བྱ་དེ་གསུམ་པོ་དེ་སྤངས་པ་ཡིན་ཙང་ནི་མྱ་ངན་ལས་འདས་པ་ཟེར་གོ་རེད་མ་གཏོགས་འདི་མྱ་ངན་ལས་འདས་ཟེར་དུས་སྐབས་ལ་ང་ཚོ་ནམ་རྒྱུན་ཤི་འགྲོ་ཡ་དེ་ལ་མྱ་ངན་ལས་འདས་ཟེར་ཡ་ཅིག་ཡོད་ར་དེ་མ་རེད། མི་གནས་པའི་མྱང་འདས་ཟེར་ཡ་དེ་མྱ་ངན་ལས་འདས་ཡ་དེ་ཁོ་ཕ་གི་དཀའ་ངལ་གཅིག་དང་སྒྲིབ་པ་གཅིག་ལས་གྲོལ་ཡོང་དུས་སྐབས་ལ་མྱ་ངན་ལས་འདས་པ། སྒྲིབ་པ་ཚེ་སྒྲིབ་པ་གཅིག་གཉིས་མ་གཏོགས་ངོ་སྐལ་གྱི་སྒྲིབ་པ་མ་རེད་ད། དཔེར་ན་ཉེར་སྒྲུབ་འདྲ་བོ་གཅིག་ནི་ཉེར་སྒྲུབ་ཡོངས་རྫོགས་ལས་གྲོལ་སོང་ན་མྱ་ངན་ལས་འདས་ཟེར་གི་རེད། ཤེས་སྒྲིབ་འདྲ་བོ་གཅིག་ནི་ཤེས་སྒྲིབ་ཡོངས་རྫོགས་ལས་གྲོལ་སོང་ན། ཨ་ནི་མྱ་ངན་ལས་འདས་ཟེར་གི་རེད། དེ་འདྲ་ཡིན་ཙང་ང་ཚོ་མྱང་འདས་དེ་ལ་ཐེག་ཆེན་གྱི་མྱང་འདས་དང་ཐེག་དམན་གྱི་མྱང་འདས་ཡོངས་རྫོགས་དེ་འདྲ་ཡོང་གི་ཡོད་རེད་བ། ད་ད་རེས་འདི་སྒྲིབ་པ་གཉིས་ཀ་ལས་གྲོལ་བའི་གི་དེ་ནི་འགོག་བདེན་ཐོབ་པ་ཡིན་ཙང་ནི་ཨ་ནི་མྱ་ངན་ལས་འདས་པ་རེད་ཟེར་དུས་སྐབས་ལ་ད་འདི་གི་དེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་མི་སློབ་ལམ་གྱི་དེ་བསྟན་གོ་རེད་བ། ད་མི་སློབ་ལམ་གྱི་ནང་ནས་དང་པོ་སྤངས་པའི་ཡོན་ཏན་དེ་འདི་བསྟན་གོ་རེད། མྱ་ངན་ལས་འདས་པའི་མཐའ་ཞིག་ཏུ་ཟེར་ཡ་དེ་གི་སྤངས་པའི་ཡོན་ཏན་བསྟན་གོ་རེད། ད་དེ་པ་དེ་ང་ཚོ་ས་མི་ནས་ཡང་ཚོགས་ལམ་ནས་བཟུང་སྟེ་རེད་ད། ཡུལ་ཟབ་མོ་སྟོང་པ་ཉིད་བསྒོམས་པའི་ཚོགས་ལམ་ནས་བཟུང་སྟེ་ཡིད་ཀྱི་འོད་ཅིག་སྦྱངས་ནས་ད་མི་སློབ་ལམ་བར་དུ་ཡང་སྐྱེས་ཚར་རེད་བ། ད་དེ་གསུང་གོ་བ་རེད། ཤེས་རབ་སྙིང་པོའི་ཆེད་དུ་བྱས་པའི་གདུལ་བྱ་ད་ལྟ་ཤེས་རབ་སྙིང་པོ་ལ་ཐོས་བསམ་བྱེད་མཁན་གྱི་གང་ཟག་དེ་གིས། ཚོགས་ལམ་ནས་འགོ་བཙུགས་ཏེ་ཟབ་མོ་སྟོང་པ་ཉིད་བསྒོམས་པའི་ཚོགས་ལམ་བསྒོམས་ནས་ཨ་ནི་སྦྱོར་ལམ་ཐོབ། མཐོང་ལམ་ཐོབ། སྒོམ་ལམ་སྐབས་ཀྱི་ཐོག་ནས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ནི་མི་སློབ་ལམ་ཐོབ་པའི་ཚུལ་དེ་ང་ཚོ་ད་ལྟ་ཡར་གསུངས་ཚར་རེད་བ། ད་ཤེས་རབ་སྙིང་པོའི་ཆེད་དུ་བྱས་པའི་གདུལ་བྱ་དང་ཤེས་རབ་སྙིང་པོ་ལ་ཐོས་བསམ་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་ཚོ་མ་ཟད། དེའི་སྟེང་དུ་རྣམ་པར་བཞུགས་པའི་སངས་རྒྱས་གང་འདྲ་ཅིག་ཡིན་ན་ཡང་། ད་ཁོ་འདས་པའི་དུས་སུ་བྱུང་ཚར་མཁན་གྱི་སངས་རྒྱས་ཡིན་ན་ཡང་འདྲ། ད་ལྟ་སངས་རྒྱས་བཞིན་པའི་སངས་རྒྱས་ཡིན་ན་ཡང་འདྲ། མ་འོངས་པ་ན་སངས་རྒྱས་འབྱུང་བའི་སངས་རྒྱས་གང་འདྲ་ཅིག་ཡིན་ན་ཡང་། ལམ་ཁ་དེ་ད་ག་རང་གཅིག་པ་རེད་ཟེར་ད། དེའི་སྟེང་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་དུས་སྐབས་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ད་ཁ་ཚུར་བཤད་བྱ་ཡ་གི། ཡུལ་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་སྟོང་ཉིད་བྱས། ཡུལ་ཅན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། ཨ་ནི་ག་རེ་ཟེར་དགོས་རེད། སྟོང་ཉིད་བསྒོམས་པའི་ཁ་ཚུར་གོང་དུ་འགྲོ་བྱ་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། དེ་གའི་དེ་དུས་སུ་བོ་རི་བྱས་ནས་བསྒོམས་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། ཟེར་དུས་སྐབས་ལ་དེ་གི་ད། རྟོགས་པའི་ཡོན་ཏན་བསྟན་གྱི་རེད། དམ་པའི་མྱ་ངན་ལས་འདས་པའི་མཐའ་ཞིག་ཏུ་ཟེར་ཡ་དེ་གི་སྤངས་པའི་ཡོན་ཏན་དང་། འོག་མ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ཡ་དེ་གི་རྟོགས་པའི་ཡོན་ཏན་བསྟན་གྱི་རེད། དེ་གསུངས་པ་ད། ད་དེ་ག་རེ་ད་ཡུལ་ན་ཆགས་ཡོད་རེད་ད། མ་རེད། མ་རེད། ཁོ་ཚོ་ཨ་ཉག་ཏོག་བསམ་ན་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་སོ་ཟེར་ཡ་དེ་ཏིག་ཚིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཏོག་ཙམ་ཡོད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ག་རེ་བཞག་དགོས་རེད་ཟེར་ན། ཡུལ་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཉིད་དང་ཡུལ་ཅན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། སློབ་པའི་ལམ་དེ་བཤད། སློབ་པའི་ལམ་ག་རེ་རེད་ཟེར་འོང་དུས་སྐབས་ལ་ད་ཁ་ཚོ་གོང་དུ་བཤད་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་རྡོ་རྗེ་ཐེག་པའི་ཏིང་འཛིན་བར་དུ་བྱས། དེ་ལ་བརྟེན་ནས་ཟེར། ད་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་ཁྱད་ཆོས་བཤད་འོང་དེ་འོ་དེ་གི། བླ་ན་མེད་པ་ཟེར་དུས་སྐབས་ལ་ད། དེའི་གོང་ལ་འགྲོ་ས་མེད་པ་རེད། ལམ་གྱི་ཆ་ནས་བྱས་ན་དེའི་གོང་ལ་འགྲོ་ས་མེད་པ་ཆགས་པ་ཡིན་ཙང་ནི་ཁོ་བླ་ན་མེད་པ་རེད། ད་ཡར་རྒྱས་འགྲོ་ཡ་ཡོད་མ་རེད། མཐར་ཐུག་ཚར་བ་ཡིན་ཙང་བླ་ན་མེད་པ་བྱས་རེད་བ། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་འགྲེལ་པ་དེ་རེད་ཀྱང་། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་དུས་སྐབས་ལ་ཡང་དག་པ་ཟེར་དུས་སྐབས་ལ། མཐའ་ཡང་དག་པ། སྒོམ་བྱའི་ཡུལ་ཡང་དག་པ། སྒོམ་བྱེད་ཀྱི་ལམ་ཡང་དག་པ། སྒོམ་པའི་ཚུལ་ཡང་དག་པ་ལ་བརྟེན་ནས། རྫོགས་པའི་བྱང་ཆུབ་ཟེར་དུས་སྐབས་ལ་ཕྱོགས་རེ་ཙམ་མ་ཡིན་པ། ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ་འདྲ་པོ་ཅིག་ནི་ཕྱོགས་རེ་ཅིག་དེ་འདྲས་མ་ཡིན་པ། རྫོགས་པའི་བྱང་ཆུབ་ཟེར་དུས་སྐབས་ལ་བྱང་ཆུབ་ཀྱི་འགྲེལ་པ་ཁ་ཚོ་ང་ཚོ་རྒྱག་ཚར་རེད། འབྲས་བུ་རྣམ་མཁྱེན་རེད། རྫོགས་པའི་བྱང་ཆུབ་དང་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད། མངོན་པར་རྫོགས་པར་སངས་རྒྱས་པ་རེད། རྫོགས་པའི་བྱང་ཆུབ་ཏུ་ཟེར་ཡ་དེ་གི་ད་རྟོགས་པའི་ཡོན་ཏན་བསྟན་དགོས་པ་རེད། གོང་མ་འདི་གི་སྤངས་པའི་ཡོན་ཏན་དང་། འདི་གི་རྟོགས་པའི་ཡོན་ཏན། ད་རིང་འདི་ཁ་ཅིག་རྟོགས་པའི་ཡོན་ཏན་དགོས་རེད། མེད་ན་འགྲིག་གི་མ་རེད། ག་རེ་ཟེར་ན། ལམ་ལྔ་གོ་རེ་བྱས་ནས་སྒོམ་པའི་ཚུལ་བསྟན་གྱི་ཡོད་དུས་སྐབས་ལ་མཐར་ཐུག་གི་འབྲས་བུ་མགོ་སླེབས་འོང་དུས་སྐབས་ལ་མངོན་གསལ་དོད་པོ་བྱས་ནས་ག་རེ་དགོས་རེད་ཟེར་ན་མི་སློབ་ལམ་དེ་དགོས་རེད་བ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཐ་མ་རེད། འོ་དེ་བྱས། འོ་དེ་རེད། ད་དེ་འདྲའི་བྱས་དུས་སྐབས་ལ་ད་ཁོ་ད་འདི་ནས་བཟུང་སྟེ་ག་རེ་རྫོགས་སོང་རེད། ཁ་སང་གོང་དུ་མདོ་སྡེ་རྒྱས་བཤད་གཉིས་ཡོད་རེད་བ། མདོ་སྡེ་གཉིས་འགྲོ་སོང་བ། ད་རྒྱས་བཤད་འདི་ནས་རྫོགས་པ་རེད་ས། ད་ཁོ་ག་རེ་ཟེར་དགོས་རེད། ཡུལ་འབྲས་བུ་སྦྱར་ས་བརྒྱད་ཀྱི་སྟེང་དུ་སྟོང་ཉིད་དེ་ཚོགས་ལམ་དུ་སྦྱར། ད་ཚོགས་ལམ་དུ་སྦྱར་ནས་སྒོམ་པ་ནས་འགོ་བཙུགས་ཏེ། ད་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་མ་ཐོབ་ཀྱི་བར་གྱི་ད་ག་རེ་ཟེར་དགོས་རེད། ལམ་གྱི་གོ་རིམ་དེ་འོ་དེ་ནང་ལ་བསྟན་ཡོད་རེད། ཡུལ་སྟོང་ཉིད་དང་ཡུལ་ཅན་གཉིས་སྦྱར་ཚུལ་དེ་འོ་དེ་ནང་ལ་བསྟན་ཡོད་རེད། མཐར་ཐུག་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་བར་དུ་ཡང་གཏུགས་སོང་ཨ། དེ་གཏུགས་ཚར་ཡོད་རེད་ད། ད་འདི་ནི་རྒྱས་བཤད་རྫོགས་པ་རེད་ཟེར་ཡ། ད་མདོ་དོན་བསྡུས་ཀྱི་སྒོ་ནས་ལན་བཏབ་པ་དེ་ཆགས་ཡོད་རེད་བ། ད་དོན་བསྡུ་བའི་སྒོ་ནས་ལན་བཏབ་པ་དེ་ག་རེ་ཆགས་ཡོད་རེད་ཟེར་ན་ད་འདི་ནང་འདི་ཟེར་འདུག་བ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མྱོང་བ་དང་མྱོང་བའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། ད་ཐིགས་པ་བརྩིས་འདུག་ད། འདྲི་ས་རེད་ག་རེ་ཡོད། ད་དེ་ནང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་ཡ་ཞིག་འདུག་བ། ད་དེ་དང་པོ་སྔགས་དེ་བཤད་དགོས་རེད། བྱས་ཙང་ང་ཚོ། འདིའི་ཁ་ཐུག་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དང་རིག་པ་ཆེན་པོའི་སྔགས་དང་། བླ་ན་མེད་པའི་སྔགས་ཟེར་ཡ་ཚིག་དེ་ཐོན་གྱི་ཡོད་པ་དེ་སྔགས་དང་མི་མྱོང་བ་དང་མྱོང་བའི་སྔགས་དང་། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་ཡ་སྔགས་ཚིག་ཡོད་པ་དང་གཅིག་འདི་འོག་དེ་ལ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སྭཱ་ཧཱ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་ཟེར་ཡ་གི། ད་ཤེས་རབ་སྙིང་པོའི་གཟུངས་སྔགས་དེ་ཚོ་ལ་བརྟེན་ནས་ཟེར་རེད། ཨ་ནི་ཤེས་རབ་སྙིང་པོ་ཁོ་རང་ཡང་ཅིག་མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཤོག་རུ་བཅའ་མཁན་དེ་འདྲ་ཡང་བྱུང་ཡོད་རེད། ད་ཁ་ཐུག་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཤེས་རབ་སྙིང་པོའི་གི་དེ་ནས་ཤེས་རབ་སྙིང་པོའི་གི་དོན་དག་དེ་སྔགས་ཀྱི་ལུགས་ལ་བཅའ་མཁན་གྱི་རྒྱ་འགྲེལ་ནང་ལ་འདུག་ཟེར་བ། རྒྱ་འགྲེལ་ནང་ལ་ཡོད་རེད་ཟེར་དེ་ཞུས་ཡོད་རེད་བ། ཡིན་ན་ཡང་། འདི་བཀྲལ་མཁན་པའི་གང་ཟག་གཅིག་རེ་གཉིས་རེ་གི་མཁས་པ་གཅིག་རེ་གཉིས་རེ་གིས་བཀྲལ་བསྡད་པ་མ་གཏོགས་གཅིག་གིས་སྤྱིར་བཏང་གི་ང་ཚོ་ཤེས་རབ་སྙིང་པོའི་རྒྱ་འགྲེལ་ཕལ་མོ་ཆེ་དེ་ནི་མདོ་སྔགས་གཉིས་ནང་ལ་མདོ་ཤོག་བཀྲལ་གི་རེད། ད་མདོ་ཤོག་ལ་བཀྲལ་གི་ཡོད་ན། འདི་སྔགས་ཟེར་ཡ་དེ་གང་ཅི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་ཡ་རེད། སྔགས་ཟེར་དེ་ག་རེ་སྔགས་གོ་དེ་ག་རེ་རེད་ཟེར་དེ་བལྟས་ཤེས་དགོས་དང་པོ། སྔགས་ཟེར་ཡ་དེ་དེ་ནི་པའི་མདོ་གི་ནང་ག་ཚོད་དགོས་ཀྱི་ཡོད་རེད། སྔགས་ཐོན་དུས་ནི། མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཡིན་ན་ཤར་གྱི་ཡོད་མ་རེད་ད། སྔགས་ཟེར་ཡ་གི་དོན་དག་དེ་མདོ་གི་ནང་ལ་དཔེ་མང་མདོ་རྐྱང་མིག་གི་གཞུང་དུ་གསུངས་ན་ལ་དཔེ་མ་སྲིད་པ་མོ་རེད། ཕར་ཕྱིན་གྱི་ནང་ལ་བྱས་ན་ཡང་གསང་སྔགས་གཟུངས་ཟེར་ཡ་འདྲ་པོ་དེ་འདྲས་དང་། གཟིགས་པའི་གཟུངས་ཟེར་ཡ་འདྲ་པོ་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་ཙང་ནི་སྤྱིར་བཏང་གི་སྔགས་ཟེར་ཡ་དེ་གི་དོན་དག་དེ། སཾསྐྲྀཏ་སྐད་ཀྱི་ཐོག་ལ་ལེགས་སྦྱར་སྐད་ཀྱི་ཐོག་ལ་སྔགས་ཟེར་ཡ་གི་དོན་དག་དེ། ས་མན་ཏུ་ར་ཟེར་ཡ་དེ་རེད། མན་ཏུ་ར་ཟེར་དེ་མན་ཏུ་ར། ད་མན་ཏུ་ར་ཟེར་དུས་སྐབས་ལ། མན་ཏུ་ར་གི་མན་མ་ན་བཞག་མའི་མན་ཟེར་ཡ་དེ་དོན་དག་དེ་ག་རེ་ཆགས་དགོས་ཟེར་ན། ཡིད་གམ་ཤེས་པ། ཡིད། ལུས་ངག་ཡིད་གསུམ་གྱི་ཡིད་དང་ཡང་མིན་ན་ཤེས་པའི་དོན་དག་ལ་གོ་གི་རེད། ཏུ་ར་ཟེར་ཡ་གི་དོན་དག་དེ་སྐྱོབ་པ། སྐྱོབ་པའི་དོན་དག་ལ་གོ་གི་ཡོད་རེད། དེ་འདྲ་ཡིན་ཙང་ནི་ང་ཚོ་ད་ལྟ་ཀྲོའུ་ཟེར་དེ་ཡ་དེ་བོད་ཡིག་ནང་ལ་ས་ང་བཏགས་སྔ་ག་ཟེར་སྔགས་ཟེར་དེ་ཡ་དེ་གི་དོན་དག་དེ། ཁོ་ལེགས་སྦྱར་གྱི་ཚིག་དེ་ཚུར་དོན་དག་བསྒྱུར་འོང་དུས་སྐབས་ལ་དོན་དག་དེ་ག་རེ་ཡོད་རེད་ཟེར་ན། མན་ཏུ་ར་ཟེར་དུས་སྐབས་ལ་ཡིད་སྐྱོབ་པའི་དོན་དག་ལ་གོ་དགོས་རེད། ད་ཡིད་སྐྱོབ་པའི་དོན་དག་ལ་གོ་གི་ཡོད་རེད། ཡིད་སྐྱོབ་པའི་དོན་དག་ལ་གོ་གི་ཡོད་རེད། ད་ཡིད་སྐྱོབ་པའི་དོན་དག་ལ་གོ་གི་ཡོད་དུས་ཙང་ནི་ཨ་ནི། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ནང་ལ་མདོ་ཤོག་ལ་སྦྱར་དུས་སྐབས་ལ་གང་ཅི་སྦྱར་དགོས་རེད་ཟེར་དུས་སྐབས་ལ། ཡིད་སྐྱོབ་ཟེར་དུས་སྐབས་ལ་ཡིད་ཞེས་པའི་ཚིག་དེ། མཐའ་བཞི་གཉིས་ཀྱི་ནང་ནས་མཐའ་ལ་གོ་དགོས་རེད་གསུངས་པ་རེད། མཐའ་བཞི་གཉིས་ཀྱི་ནང་ནས་མཐའ་ལ་གོ་དགོས་རེད་ཟེར། སྐྱོབ་ཟེར་ཡག་གི་དོན་དག་དེ་སྙིང་རྗེ་ལ་གོ་དགོས་རེད། མ་རེད། ཡིད་ཟེར་ཡ་དེ་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་ལ་གོ་དགོས་རེད། སྐྱོབ་ཞེས་པའི་དོན་དག་དེ་སེམས་ཅན་སྡུག་བསྔལ་ལས་སྐྱོབ་པ་སྐྱོབ་པའི་དོན་དག་ལ་གོ་གི་ཡོད་དུས་སྐབས་ལ་ཐབས་ཤེས་གཉིས་ཀྱི་ནང་ནས་ཐབས་ལ་གོ་དགོས་རེད་ཟེར་ནས། དེ་འདྲ་ཡིན་ཙང་ནས་སྔགས་ཀྱི་སྐད་དེ་མན་དཱ་ར་ཟེར་ཡ་དེ་ཡིད་སྐྱོབ་པ་ཟེར་ཡ་དེ་དོན་དག་ཚུར་གོ་དུས་སྐབས་ལ་སོ་སོ་ཕྱེ་བ་ཡིན་ན། ཐབས་ཤེས་གཉིས་ལ་གོ་རྒྱུ་ཡོད་ས་རེད། ཨོ་དེ་རེད། ད་དེ་གོ་བདེ་པོ་དང་གཅིག་དེ་རེད། ད་མདོ་ཕྱོགས་ཀྱི་དེ་ནི་འགྲེལ་པ་དེ་ཚོ་གཅིག་དེ་རེད། ད་རྗེ་རིན་པོ་ཆེའི་སེམས་ཕྱོགས་ནས་འགྲེལ་པ་དེ་གཅིག་དེ་རེད། ད་འགྲེལ་པ་དེ་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན་ཟེར་རེད། ད་ལྟ་ཡིད་སྐྱོབ་ཟེར་དུས་མན་དཱ་ར་ཟེར་དུས་སྐབས་ལ་མན་དཱ་ར་ཟེར་ཡ་དེ་ཡིད་ལ་བྱ། སྐྱོབ་ཟེར་དུས་མན་དཱ་ར་ཟེར་ཡ་དེ་སྐྱོབ་བྱ་ལ་གོ་སྐྱོབ་བྱ། ཏུ་ར་ཟེར་ཡ་དེ་སྐྱོབ་པའི་དོན་དག་ལ་གོ་གི་ཡོད་དུས་སྐབས་ལ། སེམས་ཅན་རྣམས་ཀྱི་ཡིད་སྡུག་བསྔལ་ལས་སྐྱོབ་པ། ཡིད་དེ་སྐྱོབ་བྱ་ལ་གོ། དེ་ཡང་སྡུག་བསྔལ་ལས་ཡང་སྐྱོབ་པ་བྱེད་པའི་ཐབས་ཅིག་ལ་སྔགས་ཟེར་གྱི་ཡོད་རེད། དེ་ཟེར་དུས། ག་རེ་ཟེར་དགོས་རེད། ཡིད་དང་། ཡིད་ཟེར་དེ་སྐྱོབ་བྱ་ལ་གོ་ནས། ཨ་ནི་ཡིད་ཡང་སྐྱོབ་པ། ཟེར་དུས་སྐབས་ད་གིན་ཐབས་ཤེས་གཉིས་ལ་སྦྱར་ནས་གཉིས་ཀ་ཁོ་རང་སྐྱོབ་བྱ་ཆགས་འགྲོ་ར། ཡིད་དེ་སྐྱོབ་བྱ་ལ་སྦྱར་ནས་དེ་ཡང་སྐྱོབ་པ་དེ་ཡང་སྐྱོབ་པ། འོ་ད་དེའི་འགྲེལ་པ་གཉིས་དེ། མདོ་ཕྱོགས་ཀྱི་ད་འགྲེལ་པ་མདོ་ཕྱོགས་ཀྱི། མདོ་སྔགས་གཉིས་ཀྱི་ནང་མདོ་ཕྱོགས་ཀྱི་དེ་ནི་སྔགས་ཀྱི་འགྲེལ་པ་རྒྱག་སྟངས་ཆེས་ཆེན་པོ་ཡིན་དེ་དེ་གཉིས་དེ་རེད། ད་མདོ་ཕྱོགས་ཀྱི་དེ་འདྲའི་འགྲེལ་པ་རྒྱག་པ་ཡིན་ན་ག་རེ་གོ་གི་འདུག་ཟེར་ན། ད་ཚོགས་ལམ་སྦྱོར་ལམ་ཐོག་ཉན་ཐོས་ཀྱི་ལམ་ལྔ་ཡིན་ན་འདྲ། རང་རྒྱལ་གྱི་ལམ་ལྔ་ཡིན་ན་འདྲ། ཐེག་པ་ཆེན་པོའི་ལམ་ལྔ་དང་ས་བཅུ་ཚང་མ་སྔགས་རེད་དོ་ད། ཕྱོགས་གཅིག་ནས་འགྲེལ་པ་བརྒྱབ་སྟེ་ཡིད་སྡུག་བསྔལ་ལས་སྐྱོབ་པ། སེམས་ཅན་རྣམས་ཀྱི་ཡིད་ཡང་སྐྱོབ་པ་བྱེད་པའི་ཐབས་རེད་བ། ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་ན། ཐེག་པ་ཆེན་པོའི་ལམ་ཡིན་ན་ཐབས་ཤེས་གང་རུང་ནང་འདུས་དགོས་རེད་མ་གཏོགས་ཐབས་ཤེས་གཉིས་ནང་མ་འདུས་པའི་ལམ་ཅིག་ཡོད་མ་རེད་བ། ཉན་ཐོས་ཀྱི་ལམ་འདྲ་པོ་ཅིག་ན་ཁོ་རང་ཚོ་ཐབས་ཤེས་གཉིས་ནང་འདུས་དགོས་རེད། རང་རྒྱལ་གྱི་ལམ་འདྲ་པོ་ཅིག་ན་ཐབས་ཤེས་གཉིས་ནང་འདུས་དགོས་དུས་སྐབས་ལ། དེ་ནི་ལམ་ལྔ་གསུམ་15་ཡོངས་སུ་རྫོགས་པ་དེ་སྔགས་རེད་དེ་དོ་ཁོ། འགྲེལ་པ་དེ་གཉིས་ག་འདྲས་སྦྱར་ན་ཡང་། ད་སྔགས་ལ་སྦྱར་ན་དེ་ནི་དཔེ་མི་སྲིད་པ་ད་དེ་བསམ་བློ་རྒྱག་རྒྱུ་ཡོད་རེད་བ། དཔེར་ན། ཁོ་རང་ཚོ་གི་དང་པོ་དང་པོ་སྔགས་ཟེར་དེ་གི་དོན་དག་དང་པོ་འགྲེལ་པ་རྒྱག་དུས་སྐབས་ལ་ག་རེ་རྒྱག་གི་རེད་ཟེར་ན། སྔགས་ཀྱི་ད་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་གི་སྤང་བྱ་དེ། ཐ་མ་དེ་རྣམ་བཞི་གཉིས་པོ་དེ་རེད་བ། དེ་འདྲ་ཡིན་ཙང་ནི་ད། འགྲེལ་པ་ང་ཚོ་ད་ལྟ་བི་བི་རྒྱག་པ་ཡིན་ན། སྔགས་ཀྱི་འགོ་བཙུགས་དུས་སྐབས་ལ་དེ་ནི་དང་པོ་ཡིད་ཐ་མལ་པའི་རྣམ་ཤེས་ལས་སྐྱོབ་པ། མན་དཱ་ར་ཟེར་ཡག་གི་ཚིག་དེ་ཡིད་ཐ་མལ་པའི་རྣམ་ཤེས་ལས་སྐྱོབ་པའི་དོན་དག་ལ་འགྲེལ་པ་དེ་འགོ་བཙུགས་གོ། ད་དེ་མིན་གྱི་འགྲེལ་པ་རིང་པོ་རྒྱག་རྒྱུ་ཡོད་རེད་ད། ད་དེ་རྒྱག་དགོས་མ་རེད་དེ་རེད། ད་གཟིགས་ཡ། ད་དཔེ་ཆ་གཟིགས་ཡ། དེ་དེ་གི་གཟིགས་ཡ། ད་དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་དུས་ད་གོང་ལ་རྒྱས་བཤད་བྱས་ཚར་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དེ་ག་རེ་རེད་ཟེར་ན་ཚོགས་ལམ་རེད། ཡ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་དུས་ཚོགས་ལམ་ཡིན་ད། འབྲས་སྤུངས་བརྒྱ་རྩ་བརྒྱད་ཀྱི་སྟེང་དུ་ཟབ་མོ་སྟོང་པ་ཉིད་སྒོམ་པའི་ཚོགས་ལམ་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རེད། རིག་པ་ཆེན་པོའི་སྔགས་ཟེར་ཡ་དེ་ག་རེ་ཟེར་ན། སྦྱོར་ལམ་རེད། རིག་པ་ཆེན་པོའི་སྔགས་ཟེར་དེ་སྦྱོར་ལམ་བྱས། རེད་བ། ཨ་ནི། བླ་ན་མེད་པའི་སྔགས་ཟེར་ཡ་དེ། མཐོང་ལམ་བྱས། མི་མཉམ་པ་དང་མཉམ་པའི་སྔགས་ཟེར་ཡ་དེ། སྒོམ་ལམ་བྱས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་དེ་ག་ལ་མི་སློབ་ལམ་ཡིན་ཟེར། འོ་དུ་སུ་རྒྱག་དགོས་ད། ད་ད་ལྟ་གོང་ལ་བཤད་པ་དེ་ག་དེ་ཚིག་དོན་བསྡུ་དགོས་ར། དེ་འདི་བྱས་ན་འདུག་ཟེར་རེད། འགྲིག་སོང་ལ་རེད། ད་དེ་འོག་གི་ག་རེ་ཟ་དེ། དེ་རེད། དེ་ཟེར་དུས་ད་ཅིག་གོ་རྒྱུ་དེ་བཞིན་དུ། ད་གིན་ང་ཚོ་ལམ་ལྔ་དེ་རྒྱས་ཤིང་རྒྱས་པ་གོང་ལ་བཤད་ཚར་རྒྱུ་དེ་ཚིག་དོན་དག་བསྡུ་དགོས་རེད་བ། ད་དོན་དག་བསྡུ་དགོས་དུས་སྐབས་ལ་དེ་ནི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་དུས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་སྔགས་ཀྱི་འགྲེལ་པ་རྒྱག་དགོས་པ་ད་རྒྱག་ཚར་རེད། ཚོགས་ལམ་དེ་སྔགས་ཡིན་དུ་བཤད་ཚར་རེད་བ་ད། སྔགས་ཡིན་དུ་སེམས་ཅན་རྣམས་ཀྱི་ཡིད་དེ་ནི་ཨ་ནི་ག་ས་སྡུག་བསྔལ་དང་ཨ་ནི་ཉོན་མོངས་ལས་སྐྱོབ་པ་བྱེད་པའི་ཐབས་ཡིན་ཙང་ནི་ཚོགས་ལམ་དེ་དེ་རེད་དེ་ཡོད་རེད་བ། ཡང་མིན་ན་ཐབས་ཤེས་གོ་རུ་རེད་དེ་ཡོད་རེད་བ། དེ་ཡིན་དུས་སྔགས་སྐོར་དེ་བཤད་མི་དགོས་རེད། ད་ཚོགས་ལམ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཡིན་དུ་ག་རེ་རེད། སྦྱོར་ལམ་རིག་པ་ཆེན་པོ་ཟེར་དགོས་ཡ་ག་རེ་རེད། མཐོང་ལམ་ལ་བླ་ན་མེད་པ་ཟེར་དགོས་ཡ་ག་རེ་རེད། སྒོམ་ལམ་ལ་མི་མཉམ་པ་དང་མཉམ་པ་ཟེར་དགོས་ཡ་ག་རེ་རེད། མི་སློབ་ལམ་ལ་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པ་ཟེར་དགོས་ཡ་ག་རེ་རེད་བ། ད་འདི་ངས་སང་ཉིན་སྦྱང་གི་ད་སང་ཉིན། ད་འདི་མ་སྦྱང་ནི་ཡིན་དུས་ཚོད་གཏོང་དགོས། རྗེས་ཤེས་དེ་ད་དེ་དེར་བ། དེ་ལྟ་བས་ན་ཟེར་དེ་ད་དེ་དེ་བྱེད་ཀྱི་ཟེར་བ། ད་གྲོགས་འདུག་གཅིག་ལན་བཞག་ན་གཅིག་ལན་བཞག་ན། ལགས་སོ། རྒན་ང་ཁ་སང་ང་ཚོ་དེ་ང་ཚོ་རྒན་དེ་ཟེར་གི་ཁ་སང་ང་ཚོ་དེ་སྟོང་ཉིད་བཞི་སྦྱོར་སྒང་ལ་ཡང་ང་ཚོ་སུ་སྟོང་པའོ། སྟོང་པ་ཉིད་སུ་སོ་ཟེར་ཡ་དེ་ང་ཚོ་གནས་ཚུལ་གང་དང་གང་གི་ཕྱོགས་གཉིས་ཡིན་འགྲོ་གི་རེད། ད་ཕྱོགས་གཉིས་གང་དེ་ཡིན་པ་ཡིན་དང་ཁ་སང་ང་ཚོ་དེ་སུ་སྟོང་པའོ་སྟོང་པ་ཉིད་སུ་སོ་གང་ལ་དེ་གཞི་དང་ལམ་ལ་གཉིས་ཀ་སྦྱོར་ཡོད་རེད། དེ་གཞི་དང་ལམ་ཟེར་ཡ་དེ་ཁོ་ཚོ་ལ་གཞི་དང་ལམ་གྱི་གོ་བ་ཟེར་ལེན་ཡ་དེ་ག་རེ་ཟེར། ཁོ་རང་ཚོ་རྒྱུ་དང་འབྲས་བུ་གི་འབྲེལ་བ་འདྲ་ཞིག་ཡིན་ན། དེ་ལ་ག་རེ་ཟེར་ཡ་དེ་དམིགས་བྱ་དང་དམིགས་བྱེད་ཀྱི་འབྲེལ་བ་དེ་ཡིན་ན་དེ་འདྲ་ཞིག་ད་ལྟ་གཟུགས་སྟོང་པ་གོ་སྟོང་པ་ཉིད་གཟུགས་སོ་ཟེར་དུས་སྐབས་ལ་དེ་རེད། གཙོ་བོ་དེ་རེད་ད། དང་པོ་ཨ་ལེ་ངས་ལ། ངས་ཁ་ཚོ་ཞུ་ཡ་ལྷག་མེད་འདུག་གཟུགས་སྟོང་པ་གོ་ཟེར་དུས་སྐབས་ལ་དེ་གི་གཙོ་བོ་དེ་རྟག་མཐའ་ཟེར་གི་རེད་ཟེར། སྟོང་པ་ཉིད་གཟུགས་སུ་ཟེར་ཡ་དེ་གི་གཙོ་བོ་དེ་ཆད་མཐའ་ཟེར་གི་ཡོད་རེད་བ། ད་སྒོམ་པའི་རིམ་པ་བྱས་པ་ཡིན་ན་དང་པོ་ག་རེ་དགོས་རེད་ཟེར་ན་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ད་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་འོང་དུས། ཨ་ནི་ང་ཚོ་ཁ་ཚོ་ཞུས་པ་ནང་བཞིན་དོགས་པ་འདྲ་བོ་ག་རེ་སླེབས་ཀྱི་རེད་ཟེར་ན་གཟུགས་རང་བཞིན་གྱིས་སྟོང་པ་ཡིན་ན། ཨ་ནི་གཟུགས་ཁོ་རང་མེད་འགྲོ་གི་འདུག་སྙམ་པའི་དོགས་པ་དེ་སླེབས་འོང་དུས་སྐབས་ལ་གཟུགས་མེད་པ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་བཞིན་གྱིས་སྟོང་པའི་ངོས་ནས་ཚུར་གཟུགས་ཀྱི་འཇོག་རྒྱུ་ཡོད་རེད་ད་ཟེར་དེ་དེ་འདྲ་རེད། ད་ཡིན་རྒྱུ་དེ། ཡིན་རྒྱུ་དེ་དེ་འདྲ་རེད། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། དེ་གཉིས་དཔེ་ཁ་གཏད་འདྲ་བོ་གང་ཡང་མ་རེད། ཏག་ཏག་རྟག་མི་རྟག་ནང་བཞིན་བསམ་བློ་གཏང་རྒྱུ་མེད། བདེན་གྲུབ་བདེན་མེད་ནང་བཞིན་བསམ་བློ་གཏང་རྒྱུ་མེད། གཟུགས་རང་བཞིན་གྱིས་སྟོང་པ་ཡིན་ན། གཟུགས་ཁོ་རང་མེད་འགྲོ་གི་འདུག་སྙམ་པའི་གི་བསམ་བློ་དེ་སླེབས་འོང་དུས་སྐབས་ལ་དེ་སེལ་ཡག་གི་དོན་དག་ལ་ཨ་ནི། གཟུགས་རང་བཞིན་གྱིས་སྟོང་པ་ཡིན་ན་ཡང་གཟུགས་མེད་དགོས་མ་རེད། ག་ཟེར་ན་རང་བཞིན་གྱིས་སྟོང་པའི་གི་སྟེང་ནས་གཟུགས་ཅིག་བཞག་རྒྱུ་ཡོད་རེད་ད་ཟེར་གི་དེ་གཉིས་པ་དེ་རེད་པ། དེ་རེད། དེ་འདྲ་ཆགས་ཡོད་རེད། གཙོ་བོ་ད་དེ་འདྲ་ཡིན་ས་རེད་བ་ཁོ། ང་ཚོ། ལན་དང་པོ་གོ་དུས་ཙ་ནས་ཡང་གོ་རུ་དགོས་རེད། རྗེས་མ་རྟོགས་ཚར་དུས་ཡང་གོ་རུ་དགོས་རེད། རྟོགས་ནས་ཡང་གནས་ཚད་ཡང་དགའ་རོགས་མཐོན་པོ་སླེབས་དུས་ལ་གོ་རུ་དགོས་རེད། གོ་རུ་ཅན་འགྲོ་དགོས་རེད་དེ་གཉིས་ནས། ད་སྤྱི་བཏང་གོ་ཟེར་དེ་དེ་རེད་ཁོ། ད་ལྟ་ཁྱོད་རང་གི་རྗེས་མ་བསམ་བློ་བཏང་དེ་རེད། རྒྱུ་དང་འབྲས་བུའི་སྐད་ཆ་མ་རེད། ཡུལ་དང་ཡུལ་ཅན། དཔེར་ན་ངས་དཔེ་བཞག་ཁ་སང་ང་ཚོ་ཉི་མ་མང་པོ་ནས་བཤད་བསྡད་ཡག་གི་སྤྱི་བཏང་གོ་དེ་ག་དུས་ཡིན་ན་ཡང་གཞི་ལམ་འབྲས་གསུམ་ཟེར་ཡག་གི་གཞི་དེ་ཡུལ་གོ་དགོས་རེད་ད། ལམ་དེ་ལམ་རེད། དཔེར་ན་ངས་དཔེ་བཞག་ན། དཔེར་ན་ཟབ་མོ་སྟོང་པ་ཉིད་ལྟ་བུ་དེ་གཞི་རེད་བ། གཞི་བྱས། སྟོང་ཉིད་སྒོམ་པའི་གི་ད། ཚོགས་ལམ་ནས། ད་རིང་ང་ཚོ་བཤད་བསྡད་པའི་བར་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་དེ་ལམ་རེད། ད་དེ་གི་འབྲས་བུ་ག་རེ་བཞག་དགོས་ཟེར་ན་འབྲས་བུ་མི་སློབ་ལམ་སངས་རྒྱས་གོ་འཕང་དེ་རེད་བ། དེ་འདི་ག་ལོ། ད་རིང་འདི་ཁ་ཐུག་བཤད་བསྡད་ཡག་གི་དེ་ནི་དཔེ་གཞི་ལམ་འབྲས་གསུམ་ཟེར་ཡག་དེ། ཨ་ནི་ག་རེ་ལ་གོ་དགོས་རེད་ཟེར་དུས་སྐབས་ལ་ཨ་ནི་ཡུལ་དང་ཡུལ་ཅན་གྱི་གཞི་ལམ་ཟེར་དུས་སྐབས་ལ་གཞི་ལམ་གཉིས་སྐད་ཆ་དེ་ཡུལ་དང་ཡུལ་ཅན་ལ་གོ་ཡ་མ་གཏོགས་ཅིག་རྒྱུ་དང་འབྲས་བུ་ལ་གོ་གི་མ་རེད། དེ་ཕལ་ཆེར་ང་ཚོ་ནང་པའི་གཞུང་ལུགས་གང་ལ་ཐེབས་པ་ཡིན་ན་ཡང་ཕལ་ཆེར་ད་གཞི་ལམ་གཉིས་དེ་བགོ་བཤའ་བགོ་བྱེད་གཉིས་ལ་གོ་གི་རེད། བགོ་བཤའ་གི་ཡུལ་དང་བགོ་བྱེད་ཀྱི་ལམ་གཉིས་པོ་དེ་ལ་གཞི་ལམ་ག་དུས་ཡིན་ན་དེ་ཡོང་གི་རེད་མ་གཏོགས་རྒྱུ་འབྲས་ལ་གཞི་ལམ་ཟེར་ནས་ཁྱོན་ནས་བརྩི་གི་མ་རེད་ལགས། སྙིང་པོ་དང་ཀུན་གཞི་ཡོད་ཀྱི་ཡོད་རེད། དེ་ཡིན་ན་ཡང་རྒྱུ་འབྲས་ཀྱི་ཆ་ནས་དེ་ནི་སྤྱི་བཏང་ཟེར་ནས་མི་བལྟ་གི་མ་རེད། ཡུལ་ཡུལ་ཅན་གྱི་ཆ་ནས་བལྟ་གི་རེད། སྤྱིར་བཏང་ཡོད་དུ་ཆུག་གི། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བཟང་ཡོངས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།